འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ར་ཤི་ཡ་གིས་ཡུ་ཁུ་རེན་གྱིས་བཏོན་པའི་གྲོས་འཆར་འདི་ཁས་ལེན་མ་བྱས་པ་དང་མཉམ་དུ་ཨ་ནི། ཨ་མི་རི་ཀ་ལ་ར་ཤི་ཡ་གིས་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་8པའི་གི་ཚེས་པ་15ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་དང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། དེ་ནས་ར་ཤི་ཡ་གིས་ཡུ་ཁུ་རེན་གྱིས་བཏོན་པའི་གི་གྲོས་འཆར་གསར་ཤོས་འདི་ཁས་ལེན་བྱས་མེད་པའི་གི་གསལ་བསྒྲགས་བཏང་ཡོད་པ་དང་མཉམ་དུ་ཨ་མི་རི་ཀ་ལ་དེ་ནས་སྐྱོན་འཛུགས་ཆེན་པོ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དང་པོ་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། དང་པོ་དེ་ཡུ་ཁུ་རེན་གྱིས་བཏོན་པའི་གྲོས་འཆར་འདི་ར་ཤི་ཡ་གིས་ད་ཡོངས་གྲགས་ཐོག་ནས་ཁས་ལེན་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་དེ་དེ་འདྲ་ཡིན་ན། ད་ཉི་མ་ཁ་ཤས་གོང་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་ལ་རྒྱལ་ཁབ་གསུམ་པ་ཅིག་བརྒྱུད་ནས་ད་མེ་འཕེན་མཚམས་འཇོག་དང་འབྲེལ་བའི་གི་གྲོས་འཆར་ཅིག་བཏོན་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདི་ལ་རེད། དེ་དེ་འདྲ་ཡིན་ན་ཁོ་གཉིས་ཀྱི་ས་ཐོག་ནས་མ་ཡིན་པ་བྱས། གཙོ་བོ་དེ་མཚོ་ནག་པོ་ཟེར་ཡ་འདི་གི་ཐོག་ནས། དེ་ནས་ཁོ་གཉིས་ཀྱིས་ད་དམིགས་བསལ་གྱི་འབྲུ་རིགས་དབོར་འདྲེན་བྱེད་ས་གི་གྲུ་གཟིངས་ཀྱི་ཐོག་ལ་དྲག་རྒོལ་ཕོག་རྒྱུ་དང་། དེ་བཞིན་གྱི་ད་ཟས་རིགས་ཀྱི་ལྟེ་གནས་གྲུ་ཚུགས་དེ་འདྲ་མང་པོ་ལ་དྲག་རྒོལ་ཕན་ཚུན་བྱེད་རེས་བྱས་ནས། ད་ཧ་ཅང་གི་ཤུགས་རྐྱེན་ཆེན་པོ་སྤྲད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རྒྱུ་མཚན་ཐོག་ནས་ཡིན་བསྡད་པ་གཅིག་དེ་ཡིན་ན། ད་ཁོའི་ཕྱོགས་གཉིས་ཀ་ནས་ཨ་ནི་ཅིག་དཀའ་ངལ་ཆེན་པོ་ཅིག་ད་ལྟ་ཟས་རིགས་དང་འབྲེལ་བའི་ཅིག་རྒྱལ་ཁབ་གཞན་པ་དེ་འདྲ་དབོར་འདྲེན་བྱེད་རྒྱུ་གི་མཚོ་ཐོག་ནས་ཡིན་ན་རེད། དེ་ནས་ཁོ་གཉིས་ཀྱི་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། དེ་གི་ཤུགས་རྐྱེན་ངན་པ་སྤྲད་པའི་རྒྱུ་མཚན། གཉིས་པ་དེ་འདྲ་ཡིན་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀ་དེ་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ནང་ལོགས་ཟས་རིགས་དེ་འདྲས་དེ་ནས་ཕར་ཕྱིར་འདྲེན་བྱེད་མཁན་གྱི་དཔེ་མི་སྲིད་ཀྱི་ཡང་ཆེན་པོ་ཡིན་པ་ཤེས་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་ཤེས་ཡོང་དུས། ཁོ་གཉིས་ཕན་ཚུན་བར་ལ་མཚོ་ཐོག་ནས་དྲག་རྒོལ་མུ་མཐུད་འགྲོ་ནས་ཟས་རིགས་སྐྱེལ་འདྲེན་བྱེད་མི་ཐུབ་པ་གི་གནས་ཚུལ་སླེབས་པ་ཡིན་ན། འདིས་གི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཨ་ནི་ཤུགས་རྐྱེན་ངན་པ་སྤྲད་ཀྱི་ཡོད་པའི་གི་རྒྱུ་མཚན་གཙོ་བོ་ལ་བརྟེན་ནས། ད་དེ་ཛ་དྲག་ཅིག་ཆགས་འོང་དུས། འདི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡུ་ཁུ་རེན་གྱིས་ད་མཚོ་ཐོག་ནས་ཕན་ཚུན་དྲག་རྒོལ་མི་བྱེད་རྒྱུ། ལྷག་པར་དུ་ད་མི་མང་རང་གི་ཟམ་གྲུ་དང་དེ་འདྲ་གི་ཐོག་ནས་གྲུ་གཟིངས་ལ་དྲག་རྒོལ་མི་བྱེད་རྒྱུ་གྲོས་འཆར་བཏོན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་དམིགས་ཡུལ་དེ་འདྲ་བཟུང་ནས་ཡུ་ཁུ་རེན་གྱིས་གྲོས་འཆར་བཏོན་པ་ཡིན་ན་ཀྱང་། ཨ་ནི་ཡོངས་གྲགས་ཐོག་ནས་ད་ར་ཤི་ཡ་གིས་གྲོས་འཆར་དེ་ཁས་བླངས་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་ཤག་ད་ལེན་མི་ལེན་ཡག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། རྒྱུ་མཚན་བཤད་རྒྱུ་དེ་གནས་སྐབས་ཀྱི་མེ་འཕེན་མཚམས་འཇོག་ཟེར་རྒྱུ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར། ཡོང་དགོས་ཀྱི་ཡོད་ན་རྦད་དེ་ཕར་གཏན་འཇགས་ནང་བཞིན་གྱི་ཨ་ནི་དེ་འདྲ་གི་ད་རྦད་དེ་ཁོ་རང་དམག་འཁྲུག་མཇུག་སྒྲིལ་གྱི་ལྟ་བུ་གི་དེ་འདྲ་ཡོང་དགོས་ཀྱི་ཡོད་རེད་ཟེར་ཡག་གི་དེ་འདྲ་གི་བཤད་ཤག་ད་དེ་ཡོང་དགོས་ཀྱི་ཡོད་ན། ད་སྔོན་མ་ནས་ར་ཤི་ཡ་གིས་བཤད་བསྡད་པའི་གི་ཨ་ནི་ཁོ་རང་ཚོ་གི་ཆ་རྐྱེན་བཏོན་པ་ནང་བཞིན་གྱི་དེ་འདྲ་ཁས་བླངས་པ་ཡིན་ན། ཡུ་ཁུ་རེན་གྱིས་དེ་ནི་ཅིག་ཡོངས་སུ་དམག་འཁྲུག་མཇུག་སྒྲིལ་རྒྱུ། ད་དེ་འདྲའི་ཕར་ཡུན་རིང་པོ་ཅིག་རེད་མ་གཏོགས་པའི་གི་ཡུན་ཐུང་ཐུང་ནང་ལོགས་ནས་མེ་འཕེན་མཚམས་འཇོག་ཟེར་དེ་འདྲ་བྱེད་ཀྱི་མིན་ཟེར་ནས་དེ་འདྲ་བཤད་པ་མ་ཟད། དེ་ནི་ར་ཤི་ཡ་གིས་ད་སྔོན་མ་ཕུ་ཊིན་དང་ཌོ་ནལ་ཊམ་ཕ་གི་2025ལོ་ལ་ཐུག་ལེ་རེད་བ། ཨ་ལ་སི་ཀ་ཟེར་ཡ་དེའི་ནང་ལོགས་ལ། དེའི་ནང་ལོགས་ལ་ཐུག་འོང་དུས་ནི་ད་ར་ཤི་ཡ་གིས་ལབ་པ་ཡིན་ན། སྐབས་དེ་དུས་ཨ་མི་རི་ཀ་གིས་གྲོས་འཆར་བཏོན་ནས་དེ་ལ་ཨ་ནི་ཅིག་ཁས་ལེན་ར་མ་སོང་ན་དེ་འདྲ་བྱས་ཡོད་ཚུལ་གྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་ནི་ལ་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་གིས་ཡིན་ན་ཨ་ནི་དེའི་ཁས་ལེན་བྱེད་རྒྱུ་གི་གྲོས་མཐུན་དེ་འདྲ་རྩ་བ་ཉིད་ནས་བྱུང་མེད་པ་དེ་གྲོས་འཆར་ཙམ་ཅིག་རེད་ཟེར་ནས། དེ་བར་ལ་ཁོ་གཉིས་བར་ལ་ཟེར་རེས་ཆེན་པོ་ཐུག་པའི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། ད་ར་ཤི་ཡ་གིས་བཤད་པ་ཡིན་ན་ཨ་ལ་སི་ཀ་ནང་ལོགས་ནས་མོས་མཐུན་ཤོར་བའི་གི་གྲོས་འཆར་ད་འདི་ཨ་ནི་ཅིག་ལག་བསྟར་ཐུབ་དགོས་ཟེར་ཡོང་དུས་ཙམ་པ། ད་དེའི་ནང་ལོགས་ནས་ཨ་ནི་ར་ཤི་ཡ་གི་འདོད་པ་གཞིར་བཟུང་ཟེར་ན་མི་འདུག་གནད་དོན་མང་པོ་ཅིག་ཡོད་ས་རེད། དེ་ཡིན་ཙམ་པ་ད་དེའི་ཨ་ནི་འགྲུབ་ཡ་འདི་གི་ཐོག་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་དེ་འདྲའི་ཕར་རྦད་དེ་ཡུན་རིང་པོ་རེད་མ་གཏོགས་པའི་གི་ཡུན་ཐུང་ཐུང་དེ་འདྲའི་མེ་འཕེན་མཚམས་འཇོག་བྱེད་རྒྱུ་མིན་ཟེར་ཡ་གི་དེ་འདྲ་གི་ཡོངས་གྲགས་ཐོག་ནས་ཁས་ལེན་བྱས་མེད་པའི་གི་གནས་ཚུལ་རེད་དེ་ཤག་ད་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ན། གནས་ཚུལ་གཉིས་པ་དེ་ཨ་ནི་ཨ་མི་རི་ཀ་གི་ཐོག་ལ་ར་ཤི་ཡ་གིས་སྐྱོན་འཛུགས་ཧ་ཅང་ཆེན་པོ་བྱས་པའི་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ནའང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ཡོངས་གྲགས་ཀྱི་ར་ཤི་ཡ་གིས་ཨ་མི་རི་ཀ་གི་ཐོག་ལ་ད་སྐྱོན་འཛུགས་ཆེན་པོ་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་བྱེད་མཁན་དེ་ད་ལྟ་ར་ཤི་ཡ་གི་བདེ་སྲུང་བློན་ཆེན་སར་གེ་ལ་རོབ་ལབ་ཡ་རྒད་པོ་ཅིག་ཡོད་རེད་བ། འོ་དེའི་གི་བཅར་འདྲི་ཅིག་དང་འབྲེལ་བའི་གི་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་དེ་འདུག་ད་ཁོ་གིས་ཨ་མི་རི་ཀ་ལ་སྐྱོན་འཛུགས་བྱེད་རྒྱུ་དེ་ག་རེ་རེད་འདུག་ཟེར་སོང་བ། ད་ད་ལྟ་ཡིན་ན་ཨ་མི་རི་ཀ་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་ཁྲོད་ནས་ཨ་ནི་དངོས་སུ་དམག་འཁྲུག་ནང་ལ་འཛུལ་གྱི་ཡོད་པའི་གི་དེ་འདྲ་གི་སྐྱོན་བརྗོད་བྱས་ཤག་དེ་དང་མཉམ་དུ་ཁོ་རང་གིས་བཤད་རྒྱུ་དེ་ད་ད་ལྟ་ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་ཕར་ས་ཆ་ནང་ལོགས་དེ་འདྲ་དྲག་རྒོལ་དྲང་མོ་བྱས་ཡོད་དུས། འདི་ཚོ་ལ་མཐུན་རྐྱེན་སྤྲོད་མཁན་དེ་འདྲ་ཡིན་ན་ཨ་མི་རི་ཀ་ཡིན་ཚུལ་དེ་འདྲའི་སྐྱོན་བརྗོད་བྱས་ཤག་ དེ་དང་མཉམ་དུ་ལ་ད་དེ་འདྲ་གི་དྲག་རྒོལ་བྱེད་རྒྱུ་དང་ལྷག་པར་དུ་ཨ་ནི་གི་ར་ཤི་ཡ་གི་ལྟེ་གནས་གལ་ཆེན་འདི་འདྲ་ལ་ཇི་མ་ཇི་བཞིན་ཡུ་ཁུ་རེན་གི་དྲག་རྒོལ་དཔེ་མི་སྲིད་གི་ཅི་ཟེར་གི་རེད་གོ་ཅིག་ངན་པ་བྱེད་ཐུབ་ཡ་དེ་གཙོ་བོ་དེ་ཨ་མི་རི་ཀ་གི་གསང་བའི་གི་གནད་དོན་མང་པོ་ཅིག་གི་ཁོ་རང་ཚོ་གསང་བ་ལས་ཁུངས་ནས་ཡུ་ཁུ་རེན་ལ་རོགས་པ་བྱེད་ཀྱི་ཡོད་པ། འདི་གི་རྒྱུ་མཚན་ལ་བརྟེན་ནས་ཡིན་ཚུལ་གསང་བའི་གི་ལས་ཁུངས་དེ་འདྲ་ཡིན་ན་བར་སྣང་ཁམས་ལ་ཡོད་པའི་གི་འཁོར་སྐར་གི་གསང་བའི་ལས་ཁུངས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་རེད། དེ་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་གི་བེད་སྤྱོད་གཏོང་ནས་ས་ཐོག་ནས་ཡིན་ན་རེད། གཉིས་ཀ་གི་གསང་བའི་ལས་ཁུངས་ངོས་ནས་ཨ་ནི་ཨ་མི་རི་ཀ་གིས་ཡུ་ཁུ་རེན་ལ་རོགས་པ་བྱེད་ཀྱི་ཡོད་ཚུལ་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཁོ་བཤད་རྒྱུ་དེ་ད་ལྟ་གནས་ཚུལ་ག་རེ་ཆགས་ཡོད་འདུག་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གིས་ཨ་ནི་ཡུ་ཁུ་རེན་ལ་ད་མཚོན་ཆ་རོགས་པ་བྱེད་རྒྱུ་དེ་ལས་བརྒལ་ནས་རྦད་དེ་དམག་ནང་ལོགས་དངོས་སུ་ཞུགས་ནས་ད་རྦད་དེ་ཁོ་རང་གསང་བའི་གི་གནད་དོན་དེ་འདྲས་ཨ་ནི་མཁོ་སྤྲོད་བྱེད་རྒྱུ་དང་། དེ་ནས་ད་ད་ལྟ་ཨ་མི་རི་ཀ་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་ལ་ལམ་སྟོན་བྱེད་མཁན་གྱི་དམག་འཁྲུག་ནང་ལོགས་ནས་འདི་ལྟ་བུ་ཅིག་རང་བཞིན་གྱིས་ཆགས་ཀྱི་ཡོད་ཚུལ་དེ་འདྲའི་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་དེ་ནས་ཁོ་གི་ད་གནས་ཚུལ་དེ་འདྲ་ཅིག་རེད་ནི་དུས་ཨ་ནི་ཉེན་བརྡ་འདྲ་མ་སོང་ན་གཏོང་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ་ད་ར་ཤི་ཡ་གི་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ལྟེ་གནས་གལ་ཆེན་ནི་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་ཟེར་ཡོང་དུས་ཙམ་པ་གཙོ་བོ་ད་ཁོ་རང་ཚོ་བྱང་ཆིངས་སྒྲིག་འཛུགས་དང་དེ་ཚོ་གི་དང་ལྟེ་གནས་དམག་ལྟེ་གནས་ཡོད་ས་ཟེར་གི་ད་དེ་འདྲའི་གི་ཐོག་ལ་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་རང་བཞིན་གྱི་འཕྲོ་མཐུད་ཆགས་ཚུལ། དེ་ཡིན་ཙམ་པ་ཁོ་རང་ཚོ་གི་ཡིན་ན་ད་ད་ལྟ་གི་གནད་དོན་དེ་འདྲ་ལྟ་བ་ཡིན་ན་ཨ་ནི་དྲག་རྒོལ་བྱེད་རྒྱུ་གི་ཐེ་ཚོམ་མེད་ཚུལ་གི་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་སར་གེ་ལོ་རོ་ཧྥུ་བཤད་རྒྱུ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་སྔོན་མ་ཨ་ལ་སི་ཀ་ནང་ལོགས་ལ་དམིགས་བསལ་གྱི་མོས་མཐུན་བྱུང་བའི་གི་ད་ཆི་ཟེར་གི་རུ་གྲོས་འཆར་འདི་ལ་ཡིན་ན་ཨ་ནི་གི་ར་ཤི་ཡ་གི་བསམ་གཞིག་བྱས་ཟིན། བསམ་གཞིག་བྱས་ཟིན་ཟེར་དུས་ཙམ་པ་འདི་གི་ཐོག་ལ་བསམ་བློ་བཏང་ཚར་ཡི་ད་དེ་ཨ་ནི་ནུས་མེད་ཆགས་ཟིན་པའི་གི་གང་ལྟར་དེ་འདྲ་གི་ཁོ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་ཤག་ད་དེ་ལ་རྙོག་དྲ་ཡོད་བསྡད་པ་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ར་ཤི་ཡ་གི་ལབ་ན་ཨ་ལ་སི་ཀ་ནང་ལོགས་ནས་ཨ་ནི་གྲོས་འཆར་བཏོན་པ་འདི་ལ་མོས་མཐུན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་ཨ་མི་རི་ཀ་གི་ཡིན་པ་ཡིན་ནའི་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བྷིའོ་གི་ཡིན་ན་ཨ་ནི་ར་ཤི་ཡ་གི་སྔོན་མ་དེ་འདྲ་བཤད་ཡོང་དུས་འདི་ལ་ཁོ་རང་གི་ལན་འདེབས་གསལ་པོ་བྱས་ནས་དེ་གྲོས་མཐུན་ཙམ་རེད་མ་གཏོགས་གྲོས་མཐུན་མ་རེད་གོ་གྲོས་འཆར་ཙམ་རེད་མ་གཏོགས་པའི་གི་གྲོས་མཐུན་གྱི་གནད་དོན་དེ་འདྲ་རྩ་བ་ཉིད་ནས་བྱུང་ཡོད་མ་རེད་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི་ད་ད་ལྟ་ར་ཤི་ཡ་གི་སྐྱོན་འཛུགས་དང་ཨ་ནི་ཉེན་བརྡ་གཏོང་བ་འདི་དང་འབྲེལ་ཨ་མི་རི་ཀ་གི་ངོས་ནས་ཨ་ནི་ཅིག་དམིགས་བསལ་དེ་ལ་ད་ལྟ་ལན་རྒྱབ་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་འདི་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ད་ལྟ་ཡང་ལོག་ཤེས་འོང་རྒྱུ་ད་ནས་གསར་པ་ཤེས་ཀྱི་རེད། དེ་འདྲ་ཡིན་བསམ་འདུག་དེ་འདྲ་ཞིག་འདུག་ཅེས།